ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་ཕན་བདེ་རྒྱལ་ཡིན། ཁོ་ཝིཌ་19འམ་ཏོག་དབྱིབས་རིམས་ནད་འདི་ད་2019ལོ་གི་ཕྱི་ཟླ་12ནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་དེ། དེང་སང་ཡིན་ན་འཛམ་གླིང་གི་ས་ཕྱོགས་གང་ས་ལ་ཁྱབ་ནས། ད་འཛམ་བུ་གླིང་གི་ལོ་རྒྱུས་སྒང་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཨ་ནི་ད་ནད་ཡམས་འདིའི་སྐོར་ལ་ཞིབ་འཇུག་བྱེད་མཁན་གཙོ་བོ་གཅིག་ཡིན་ན་ཨ་མི་རི་ཀའི་ནང་ཡོད་པའི་ཇོན་ཧོབ་ཀིན་སློབ་གྲྭ་ཆེན་མོ་ཟེར་ཡ་དེ་རེད། སློབ་གྲྭ་ཆེན་མོ་དེ་གིས་ཞིབ་འཇུག་བྱས་པ་བསྡོམས་རྩིས་བྱས་པ་ལྟར་ན། ད་ལྟའི་བར་དུ་འཛམ་གླིང་ཁྱོན་ཡོངས་སུ་མི་གྲངས་ས་ཡ་158ལྷག་ལ་ན་ཚ་དེ་བྱུང་ཡོད་པ་དང་། དེའི་ཁྲོད་ནས་ས་ཡ་2་འབུམ་3ལྷག་འདས་གྲོངས་སུ་གྱུར་འདུག་ད་ད་ལྟའི་ཆ་ཡིན་ན་ནད་ཡམས་དེ་ཁྱབ་ཆེ་ཤོས་དང་ཤུགས་ཆེ་ཤོས་ཁྱབ་གདལ་འགྲོ་བཞིན་པ་དེ་ཡིན་ན་རྒྱ་གར་རེད། རྒྱ་གར་གྱི་ནང་མཚོན་པ་ཡིན་ན་མི་གྲངས་ས་ཡ་22ལྷག་ལ་ནད་ཡམས་དེ་བྱུང་ཡོད་པ་དང་། དེའི་ཁྲོད་ནས་འབུམ་གཉིས་ར་ཁྲི་ལྔ་ལྷག་འདས་གྲོངས་སུ་གྱུར་འདུག་ད་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཅིག་རྒྱ་གར་ནང་ན་ཅིག་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་གྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་མཁའ་འགྲོ་ལགས་ཡོད། བསྟན་འཛིན་མཁའ་འགྲོ་ལགས་ཡིན་ན་ཨ་ནི་ཨ་མི་རི་ཀའི་བོད་ཀྱི་ཐེབས་རྩ་ཁང་གིས་ད་རྒྱ་གར་དང་བལ་ཡུལ་ནང་ལ་ཅིག་འཕྲོད་བསྟེན་གྱི་རོགས་རམ་མང་པོ་ཅིག་བྱེད་བཞིན་པ་དེ་ལ་ཅིག་ད་འཕྲོད་བསྟེན་ལྟ་སྐྱོང་གི་ཕྱག་ལས་གནང་བཞིན་པ་རེད། ཨ་ནི་ང་ཚོ་སྐུ་མགྲོན་གཞན་ཅིག་ཡིན་ན་རྒྱ་གར་རྒྱལ་ས་ལྡི་ལི་ནས་བསྟན་འཛིན་མཚོ་མོ་ལགས་ཡིན། བསྟན་འཛིན་མཚོ་མོ་ལགས་ཡིན་ན་རྒྱ་གར་རྒྱལ་ས་ལྡི་ལི་ན་ཡོད་པའི་ད་རཱ་ཇིབ་གྷན་དྷི་ཀེན་སར་སྨན་ཁང་ནང་ལ་སྨན་ཞབས་པ་གི་ཕྱག་ལས་གནང་བཞིན་པ་རེད། ཨ་ནི་དམིགས་བསལ་གྱི་ད་ཁོ་ཝིཌ་19ཅིག་ཏོག་དབྱིབས་ནད་ཡམས་ཀྱི་ནད་པ་དེ་འདྲ་ལ་ཅིག་ད་ཞབས་ཞུ་གི་ལས་ཀ་བྱེད་དང་བྱེད་བཞིན་པ་རེད། ཨ་ནི་རྣམ་པ་གཉིས་ཀ་དེ་རིང་སི་ཀའིབ་བརྒྱུད་ནས་ང་ཚོ་ལས་རིམ་འདི་ཡར་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་དཔལ་ལྡན་རྒྱལ་ལགས། ཐོག་མར་བསྟན་འཛིན་མཁའ་འགྲོ་ལགས། ད་རྒྱ་གར་གྱི་རྡ་རམ་ས་ལ་དེ་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་གཞིས་སྒར་རེད། ཨ་ནི་བོད་པ་ར་མང་པོ་ཅིག་བསྡད་ཡོད་རེད། ཨ་ནི་རྩ་བའི་ད་རྡ་རམ་ས་ལ་དང་ད་ང་ཚོ་བོད་པ་གི་གནས་ཆགས་ས་གི་ཀང་ར་རྫོང་དེ་ཡིན་ན་ཅིག་ནད་ཡམས་ཤུགས་ཆེ་ཤོས་ཅིག་ལ་ངོས་འཛིན་གྱི་འདུག་ད་ལྟའི་ཆ་ཡིན་ན། ཨ་ནི་ད་ལྟ་གི་གནས་སྟངས་ག་འདྲ་ཅིག་འདུག་ལགས་རེད་དཔལ་ལྡན་རྒྱལ་ལགས། ད་ད་ལྟ་ཏོག་དབྱིབས་ནད་རིམས་འདི་རྒྱ་གར་རྒྱལ་ཡོངས་དུ་ཆ་བཞག་ཡིན་ནའི་ད་ཉི་མ་ཉི་མ་ཀེས་ཡོད་ར། འདི་ད་ལྟ་འབུམ་བཞི་ལྷག་འདྲ་བོ་ཅིག་བརྒལ་འགྲོ་འདུག་ཨ་ནི་ཉི་མ་ཉི་མ་མི་འདས་གྲོངས་སུ་འགྲོ་ཡ་དེ་4000ལྷག་འདྲ་བོ་ཅིག་བརྒལ་ཡོད་དུས། གནས་སྟངས་འདི་ད་རྒྱ་གར་རྒྱལ་ཡོངས་འདྲ་བོ་ཅིག་ལ་ཛ་དྲག་པོ་རེད་འདུག་ར། ཡིན་ནའི་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཧི་མ་ཅལ་མངའ་སྡེའི་ནང་ལོགས་ལ་ཆ་བཞག་ཡིན་ན་ད་ལྟའི་ཆ་ལ་ད་ཉི་མ་ཉི་མ་ཀེས་འཕར་ཡ་ཡིན་ནའི་རེད། ཉི་མ་ཉི་མ་མི་འདས་གྲོངས་སུ་འགྲོ་ཡ་ཡིན་ནའི་རེད། དེ་ཚོ་གྲངས་ཀ་དེ་ཚོ་ཉིན་རེ་ཉིན་རེ་འཕར་དང་འཕར་བཞིན་པ་རེད་ཤག་ད་ལྟ་ད་ཧི་མ་ཅལ་མངའ་སྡེའི་ནང་ལ་ལྟ་བ་ཡིན་ན། ད་ལྟའི་ཆ་ལ་ད་འབུམ་གཅིག་དང་སྟོང་ཕྲག་30ལྷག་འདྲ་བོ་ཅིག་ཏོག་དབྱིབས་ནད་རིམས་འདི་འགོ་བཙུགས་པ་ནས་ཕྱིན་ད་ལྟ་བར་དུ་ཊོ་ཊལ་ཀེས་འདི་འབུམ་གཅིག་དང་སྟོང་ཕྲག་30ལྷག་འདྲ་བོ་ཅིག་ཟིན་གྱི་འདུག་འདི་ནང་ལོགས་ནས་མི་1800ལྷག་འདྲ་བོ་ཅིག་འདས་གྲོངས་སུ་འགྲོ་ཤག་ཡིན་ནའི་མི་1097ལྷག་འདྲ་བོ་ཅིག་དྲག་སྐྱེད་བྱུང་ཤག་ར། ཨ་ནི་ཧི་མ་ཅལ་མངའ་སྡེ་ཁོ་རང་ནང་ལོགས་ནས་ད་ལྟ་རྫོང་12ནང་ལོགས་ནས་ཀང་ར་རྫོང་འདི་ནང་ལོགས་ལ་ད་ང་ཚོ་གོང་ས་མཆོག་གི་བཞུགས་གནས་བྱས། ཨ་ནི་བཙན་བྱོལ་གཞུང་བསྟི་གནས་བྱས། ང་རང་ཚོ་གཞིས་ཆགས་ཁག་ཡང་མང་པོ་ཞིག་ཡོད་དུས། དེ་ལ་ད་ལྟའི་ཆ་ལ་ད་ཉི་མ་ཉི་མ་བདུན་ཕྲག་བདུན་ཕྲག་ཀེས་དེ་ལྟ་དུས་ཀང་ར་རྫོང་ནང་ལོགས་ལ་ཀེས་དེ་མཐོ་ཤོས་འདྲ་བོ་ཅིག་རེད་འདུག་ཨ་ནི་གཅིག་ད་ལྟའི་ང་ཚོ་ད་རྦ་རླབས་གཉིས་པ་ལབ་ར། ཀོ་ཝིཌ་ཝེབ་གཉིས་པ་དེ་ཡིན་དུས་ན་ཚ་ཕར་ཚུར་ཁྱབ་པ་ཡིན་ནའི་རེད། དེ་ཚོ་ཚང་མ་ཛ་དྲག་ཡོད་དུས། རྡ་རམ་ས་ལ་རང་བྱས། ཨ་ནི་ཡང་ཧི་མ་ཅལ་མངའ་སྡེ་ཁོ་རང་རང་ལ་ན་ཚ་དེ་ཛ་དྲག་པོ་ཞིག་ཆགས་བསྡད་ཤག་ལགས་སོ། དེ་མཚོ་མོ་ལགས། ད་ཁྱེད་རང་ཡིན་ན་ཆེད་མངགས་ད་སྨན་ཁང་ནང་ན་ནད་པ་དེ་ཚོ་ལ་སྨན་ཞབས་པའི་ལས་ཀ་བྱེད་ཀྱི་ཡོད་རེད། ད་དངོས་གནས་མདུན་ལ་མཆོངས་བྱས་ནས་ལས་ཀ་རླབས་ཆེན་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་བསྡད་ས་གི་སྨན་ཁང་དེའི་ནང་ལ་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་ནད་པ་ག་འདྲ་ཡོང་གི་འདུག་ཁྱེད་རང་ཚོ་ལ་ཅིག་ཁྱོན་ཡོངས་ཀྱི་ཁྱེད་རང་སྨན་ཁང་ནང་ནས་ཅིག་ད་ད་ཐེངས་ཀྱི་ནད་ཡམས་འདི་ལ་ཅིག་བྱེད་ཐུབ་ཟིན་ན་རེད། ཨ་ནི་ཅིག་དེ་ངོ་སྤྲོད་ཅིག་བྱེད་ར། ཡོང་གི་ལ། དང་པོ་ཚང་མ་ལ་བདེ་ལེགས་ལབ་ཡིན། ཨ་ནི་ད་ལྟ་ངའི་ལས་ཀ་བྱེད་ས་དེ་རཱ་ཇིབ་གྷན་དྷི་ཀེན་སར་སྨན་ཁང་རེད། ཆེད་མངགས་དུ་ལྟེ་བ་བྱས་ན་ཀེན་སར་ཆེད་དུ་རེད། དེ་ནས་ད་ད་ལྟ་དེ་ཏོག་དབྱིབས་ནད་ཡམས་དེ་དཔེ་མང་པོ་འཕེལ་ཡིན་པ་སོང་ཙང་། ཨ་ནི་ད་རྒྱ་གར་གཞུང་གི་བརྒྱ་ཆ་1་ད་ཉལ་ཁྲི་ག་ཚོད་ཡོད་མེད་སྨན་ཁང་གི་བརྒྱ་ཆ་1་དེ་ཨ་ནི་བརྒྱ་ཆ་50ནས་60བར་ལ་ཅིག་ཨ་ནི་ཏོག་དབྱིབས་ནད་ཡམས་ཡིན་པ་ཁོང་ཚོ་ནད་པ་དེ་ཚོ་ལ་ཨ་ནི་ཉལ་ཁྲི་དགོས་ཡོད་ལབ་ནས་ལབ་དུས། ད་ང་ཚོ་སྨན་ཁང་དཔེར་ན་ཆ་བཞག་ན་ཉལ་ཁྲི་350ལྷག་ལྷག་ཡོད་དུས། ཉལ་ཁྲི་200ད་ཁོང་ཚོ་ལ་ཚད་ཅིག་དེ་སྤྲད་པ་བྱས། མཉམ་དུ་འོ་དེ་ནང་ཉལ་ཁྲི་200ནང་ལོགས་ཀྱི་ནི་ཉལ་ཁྲི་25ཅིག་ཨ་ནི་ཀོ་ཝིཌ་ICUལ་ད་དེ་ནད་པ་ཛ་དྲག་ག་དེ་ཚོ་ལ་ཨ་ནི་ཁོང་ཚོ་ལ་ཉལ་ཁྲི་དེ་སྤྲད་ཡོད་རེད་ཟེར་ནས་ཞུ་ཡ་ཡིན་གྱི་ལ། ལགས་སོ། ད་སྨན་ཁང་ནང་ཅིག་ནད་པ་ག་འདྲ་ཡོང་གི་འདུག་མང་པོ་ཡོང་གི་འདུག་གས། ཅིག་ནད་པ་ཡོང་དུས་གི་ལ་ཡང་ཉལ་ཁྲི་མ་འདང་ང་ཟེར་ན་རེད། སྨན་ཁང་ནང་ངོས་ལེན་བྱེད་མ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ལ་ད་ལྟ་ངས་སྔོན་ནས་ཞུ་བ་ནང་བཞིན། ད་ཊོ་ཊལ་ཁྱོན་བསྡོམས་ནས་ཉལ་ཁྲི་གལ་སྲིད་200ཡོད་པ་ཡིན་ན་ད་ར། ད་སྨན་ཁང་ཏིས་ནི་པོ་ཟི་ཊིབ་ཡིན་པ་བྱས། ཏོག་དབྱིབས་ནད་ཡམས་ཡང་ཏིས་ཨོག་སི་ཇན་གཅིག་པོ་དགོས་ཡ་ཞིག་ཛ་དྲག་ཞེ་པོ་མེད་པ་ཡིན་རྒྱུ་དེ་ཚོ། ཁོང་ཚོ་ལ་རྒན་ལགས་ཉལ་ཁྲི་རག་ཡོང་བ་བྱས། ཉལ་ཁྲི་རག་ཡོད་རེད། ད་ཛ་དྲག་ཡོད་རྒྱུ་བྱས་ཀོ་བིད་ICU་ད་ཉལ་ཁྲི་25་དཔེ་ཉུང་ཉུང་རྒན་ལགས། ད་འོ་འདི་རྩིས་གཞི་ལ་ཨ་ནི་ཉལ་ཁྲི་མ་རག་པ་བྱས་ཨ་ནི་པེ་ཤེན་ལ་ནད་པ་དང་དེ་ཚོ་ཨ་ནི་འདས་གྲོངས་སུ་གྱུར་བ་དེ་ཚོ་ཨ་ནི་རྒན་ལགས་འོ་འདི་བྱུང་འདུག་རེད་རེད་རེད། བསྟན་འཛིན་མཁའ་འགྲོ་ལགས། རྡ་རམ་ས་ལ་ད་བོད་པ་གི་ད་ཅི་བཤད་ན་བཞིན་བོད་པ་གི་བསྟི་གནས་རེད། ཨ་ནི་གངས་ར་རྫོང་གི་ན་ཁྱིམ་སྡོད་བཀའ་རྒྱ་བསྒྲགས་སོང་། ཨ་ནི་ཉེ་ཆར་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་ར་ད་བོད་ཀྱི་གཞིས་ཆགས་ཁྱོན་ཡོངས་ལ་ནི་ད་ཟླ་བ་འདིའི་ཚེས་10་ནས་16་བར་དུ་ཨ་ནི་ཁྱིམ་སྡོད་བཀའ་རྒྱ་བྱས་ནས་ཕྱི་ལོགས་མ་ཕེབས་རོགས་བྱེད་ཟེར་ནས་གསུངས་སོང་། ཨ་ནི་ད་ལྟ་ཡིན་ན་རྡ་རམ་ས་ལ་གི་གནས་སྟངས་དེ་ག་འདྲས་ཅིག་འདུག་ཅིག་ནད་པ་མང་རུ་འགྲོ་བ་དེ་དང་ཨ་ནི་ད་ལྟ་ཡིན་ན་ཁྱིམ་སྡོད་བཀའ་རྒྱའི་འོག་ནས་བསྡད་དུས་སྒང་ལ་ཅིག་ད་གནས་སྟངས་ག་འདྲས་ཅིག་རེད་འདུག་ལགས་རེད། དཔལ་ལྡན་རྒྱལ་ལགས་ཁྱེད་རང་གིས་ཞུ་བ་ནང་བཞིན་ཁ་སང་ཚེས་པ་7་ནས་བྱས་ནས་ད་ལྟ་17་བར་དུ་ད་རྒྱ་གར་གཞུང་གི་ཁྲིམས་འཆར་144་འོག་ལ་ད་ལྟ་ཀར་ཕིའུ་དེ་ཨིམ་པོ་སི་བྱས་འདུག་དེ་གཞིར་བཟུང་གིས་ད་ད་ལྟ་རྡ་རམ་ས་ལ་དུ་ཀང་ར་རྫོང་དུ་ཆ་བཞག་པ་ཡིན་ན་མི་མང་དེ་ཚོ་ད་གལ་སྲིད་ཨེ་མར་ཇེན་སི་དང་ཡང་སྨན་ཁང་ལ་ཡིན་དུས་འགྲོ་དགོས་ཡོད་ན་མ་གཞི་རྒྱུན་དུ་ཞོགས་ཀའི་ཆུ་ཚོད་ཀང་ར་རྫོང་དུ་ཆ་བཞག་པ་ཡིན་ན་ཞོགས་ཀའི་ཆུ་ཚོད་8་པ་ནས་11་བར་དུ་ཆུ་ཚོད་3་རིང་ག་ཕྱི་ལོགས་ཐོན་ཆོག་ར། ད་སོ་སོ་ཉོ་ཆ་རྒྱག་དགོས་ཡོད་ནའི་རེད། ཕྱི་ལོགས་ཕེབས་དགོས་ཡོད་ནའི་རེད། ཨ་ནི་ཡང་རྒྱུན་དུ་ད་ཟ་ཁང་བྱས། ཡང་ཚོང་ཁང་གཞན་པ་དེ་འདྲས་བྱས། ཨ་ནི་ཡང་སློབ་གྲྭ་དེ་ཚོ་ཚང་མ་སྒོ་བརྒྱབ་བསྡད་ཡོད་རེད། ཡིན་ནའི་ད་སྨན་ཁང་བྱས། ཨ་ནི་ང་ཚོའི་ད་རྒྱུན་དུ་བཟའ་བཅའི་རིགས་བཙོང་ཡས་ཀྱི་ཚོང་ཁང་བྱས། ཨ་ནི་དྲ་ཁང་དང་ད་ལྟ་དངུལ་ཁང་དེ་ཚོ་ད་ལྟ་ཆུ་ཚོད་ད་ད་ཅི་ཞུ་རྒྱུ་ནང་བཞིན་ཆུ་ཚོད་3་དེ་བར་དུ་ལ་ཆུ་ཚོད་3་དེ་གཅིག་པུ་མིན་པ་བྱས་སྤྱིར་བཏང་སྒོ་ཕྱེ་བཞག་ཡིན་ནའི་འགྲོ་ཡས་དེ་མི་མང་ཕྱི་ལོགས་བསྐྱོད་ཡས་དེ་ཆུ་ཚོད་3་དེ་བར་དུ་མ་གཞི་འགྲོ་ཆོག་ཡོད་མ་རེད། བྱས་ཙང་ད་གཞུང་གི་ངོས་ནས་དམ་དྲག་ཤུགས་ཆེན་པོ་ད་ན་ཚ་དེ་ད་ང་ཚོ་ཅེན་ཊེ་རན་སི་མི་ཤན་ལབ་ཡོད་ད་དེ་བྷི་རེག་བྱེད་ཆེད་དུ་ཨ་ནི་གཞུང་གི་ངོས་ནས་འབད་བརྩོན་ཤུགས་ཆེན་པོ་གནང་གི་འདུག་ཡིན་ནའི་ད་ང་དེ་ནང་བཞིན་གྱི་ཡང་མི་མང་ངོས་ནས་འབད་བརྩོན་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད། ད་རྒྱ་གར་ཡིན་ན་དཔེ་དེ་མི་གྲངས་མང་ཤོས་ཀྱི་རྒྱལ་ཁབ་ཅིག་རེད། འཛམ་བུ་གླིང་གི་ནང་ནས་ད་རྒྱ་ནག་གི་རྗེས་ནས་མི་གྲངས་ད་མང་ཤོས་ཀྱི་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་མི་མང་པོ་འཛོམས་དུས་སྒང་ནད་པ་ན་ཚ་མང་པོ་ཅིག་ཁྱབ་འགྲོ་གི་ཡོད་རེད། ད་དེ་ལ་རྒྱལ་སྤྱིའི་སྒང་ནས་སེམས་ཁྲལ་ཤུགས་ཆེན་པོ་བྱེད་ཀྱི་འདུག་དེའི་སྟེང་ལ་རྒྱ་གར་གཞུང་ལ་རྒྱལ་སྤྱིའི་སྒང་ནས་གནོན་ཤུགས་སྤྲད་སྤྲད་ནས་ད་མི་མང་ཚང་མ་ཁྱིམ་སྡོད་བཀའ་རྒྱ་བྱས་ནས་ནད་ཡམས་དེ་འགོག་དགོས་ཡ་སྒང་གནོན་ཤུགས་ཆེན་པོ་སྤྲད་ཀྱི་འདུག་ཨ་ནི་དེ་ཚོ་མོ་ལ་ཁྱེད་རང་ལྡི་ལི་ན་བཞུགས་ཡོད་དུས་སྒང་ལྡི་ལི་ཡིན་ན་ད་གྲོང་ཁྱེར་ཆེ་ཤོས་རེད། མི་གྲངས་མང་འཛོམས་ཤོས་རེད། ཅིག་ལྡི་ལི་གི་གནས་སྟངས་དེ་ག་འདྲ་ཅིག་འདུག་ཅིག་ཁྱིམ་སྡོད་བཀའ་རྒྱ་རེད། ཡང་མི་འཛོམས་པ་གི་དེ་ནས་ན་ཚ་ཕར་ཚུར་འགོས་སླ་རུ་འགྲོ་བ་གི་ཁྱེད་རང་སེམས་ཁྲལ་དེ་འདྲ་ཡོང་གི་འདུག་བས། ལགས་འོང་རྒན་ལགས། ད་ང་ཚོ་ལྡི་ལི་དེ་ལྡི་ལི་ནང་བསྡད་དུས་ཙམ་པ་ལྡི་ལི་གི་ད་ལྟ་ག་རེ་ཅིཕ་མི་ནི་སི་ཊར་ཡོད་ར་རྒན་ལགས། བཀའ་བློན་ཁྲི་པ་ལགས། ད་འོ་འདི་ད་ཨར་ཝིན་ཀེ་ཇི་རི་ཝལ་གྱིས་ད་ཁ་སང་ང་ཚོ་དེ་འདྲ་4་པ་དེ་རིང་སང་ཉིན་ནས་ཨ་ནི་ནའིཊ་ཀར་ཕིའུ་འགྲོ་དེ་རེད། ང་ཚོ་དེ་ལ་ག་རེ་ཨ་ནི་ད་འདི་དགོན་ད་ཁ་ལོ་བདུན་ཕྲག་གཅིག་གཅིག་ཕྱིན་ད་འདི་ཁོང་ཚོ་ལོག་ཌའུན་བྱེད་ཡོད་དུ་ར་རྒན་ལགས། ད་ཁོ་ཟེར་ལབ་ན་ཨ་ནི་ད་ལྟ་ན་ཚ་འཕེལ་ཡ་དེ་ཏིས་ཉུང་རུ་འགྲོ་ཤག་ཡིན་ནའི་རྦད་ཉུང་རུ་འགྲོ་མ་རེད། འོན་ཕྱིན་ནི་ད་ནང་ལ་ཟུར་བཀག་བསྡད་ཡ་ད་དེ་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་ཕྱིར་ཐོན་དགོས་མེད་ན་ཐོན་དགོས་མེད་པ་བྱེད། ཨ་ནི་གལ་སྲིད་ཛ་དྲག་ཡིན་ན་མཱ་སི་གཉིས་གྱོན་བྱེད། ཨ་ནི་ལག་པ་ཡང་སེ་ཡང་སེ་བཀྲུ་ཡ་ད་དེ་ཚོ་ད་དཔེ་གལ་ཆེན་པོ་རེད་ལབ་ཡ་རྒན་ལགས། རེད་རེད་རེད། མཁའ་འགྲོ་ལགས། ད་ཁྱེད་རང་རྡ་རམ་ས་ལ་བསྡད་དུས་སྒང་ལ་རྡ་རམ་ས་ལ་གི་བོད་པ་སྤྱི་ཚོགས་སྒང་ལ་ན་ཚ་འདི་ཁྱབ་དུས་སྒང་ལ་ཁོ་ཚོ་གི་སྨན་བཅོས་ཀྱི་གནས་སྟངས་ག་འདྲ་ཞིག་ཡོད་རེད། ཅིག་ཚང་མ་ལ་སྨན་བཅོས་བྱེད་ཡ་གི་ཅིག་གོ་སྐབས་ཅིག་རག་གི་ཡོད་ན། ལགས་འོང་། ད་ད་ལྟའི་ཆ་ལ་ད་གལ་སྲིད་ནད་པ་ཡིན་པ་བྱས་ཀོ་བིད་ནད་ཡམས་འདི་ནད་རིགས་འདི་འགོས་ཡོད་ནའི་རེད། ཡང་ནད་རྟགས་སྣ་ཚོགས་ད་ལའིཀ་མའིལ་སིམ་ཊམ་འདི་མའིལ་སིམ་ཊམ་འདྲ་ཡིན་ན་ཨ་ནི་སོ་སོ་ནང་ལ་ཧོམ་ཀོ་རན་ཊིན་ཧོམ་ཨའི་སོ་ལེཊ་བྱེད་འདི་འདུག་ར། ཡིན་ནའི་ཡང་ནད་པ་ནད་རྟགས་འདི་ཛ་དྲག་བྱས་སིམ་ཊམ་འདི་ཚོ་སི་ཝིར་ཡོད་ན་ཨ་ནི་སྨན་ཁང་ཁག་ལ་ད་ལྟ་ཁོ་རང་ཚོ་གི་ཀོན་སལ་བྱེད་འདུག་ཡིན་ནའི་ད་ལྟའི་ཆ་ལ་ད་ནད་པ་སྨན་ཁང་དང་ནད་པ་གི་རེ་ཤོ་དེ་བསྡུར་དུས་ད་ད་ལྟའི་ཆ་ལ་མ་འདང་བ་དང་ཆེད་ལས་པ་མ་འདང་བ་ཡིན་ནའི་རེད། སྨན་ཁང་མཐུན་རྐྱེན་མ་འདང་བ་ཡིན་ནའི་རེད། དེ་འདྲའི་ད་ལྟ་གནས་སྟངས་ཛ་དྲག་པོ་ཞིག་ད་ལྟ་རྡ་རམ་ས་ལར་ཆགས་མི་འདུག་རེད། དེ་མཚོ་མོ་ལགས། ཁྱེད་རང་ཚོ་གི་སྨན་ཁང་ནང་ན་ཨ་ནི་ད་ལྟ་ད་ནད་པ་དེ་འདྲའི་མང་པོ་ཡོང་དུས་སྒང་ལ་ཅིག་འཕྲུལ་ཆས་ད་ཅིག་སྲོག་རླུང་ཕར་རླུང་སྤྲད་ཡ་དང་དེ་འདྲའི་གི་འཕྲུལ་ཆས་ར་དེ་འདྲའི་གི་ནི་དཀའ་ངལ་འཕྲད་ཀྱི་ཡོད་རེད། ལགས་འོང་རྒན་ལགས། ད་ག་འདྲ་ལབ། ནད་པ་25ཀོ་བིད་ICU་ད་ICU་ད་རྒན་ལགས་གའི་དཀའ་ངལ་ཡོད་མ་རེད་རྒན་ལགས། ཅ་ལག་ཚང་མ་ཚང་ཡོད་ར། ད་ཀོ་བིད་ཝར་ཌ་ལ་ཡོད་དུས་རྒན་ལགས། ད་ཝར་ཌ་ལ་ད་མཚམས་མཚམས་ཨོག་སི་ཇན་ད་ཚང་མ་སེན་ཊྲ་ལའིཛ་རེད་ཡ། སེན་ཊྲ་ལའིཛ་ཡིན་དུས་ད་གལ་སྲིད་ཡང་ནད་པ་སྡུག་རུ་འགྲོ་ཡ་ཡོད་ར་རྒན་ལགས། ནད་པ་གི་གནས་ཚུལ་དེ་གལ་སྲིད་སྡུག་རུ་འགྲོ་བ་ཡིན་དུས་ཁོ་ལ་ཝེན་ཊི་ལེ་ཊར་དགོས་ཡོད་ཡ་དེ་ཚོ་གལ་སྲིད་ཡིན་པ་ཡིན་དུས་ཀོ་བིད་ICU་ལ་རྒན་ལགས་ཝེན་ཊི་ལེ་ཊར་15་རེ་མ་ཞུ་མ་རྒན་ལགས། ད་འོ་འདི་ཚང་མ་བེད་སྤྱོད་བཏང་ཚར་ཚང་མ། ཨ་ནི་ཨེ་འདྲ་ཡིན་དུས་ད་རྒན་ལགས་ཨ་ནི། ལགས་འོང་རྒན་ལགས། ཨ་ནི་ དེ་འདྲའི་གནས་སྟངས་ཐོག་ལ་ཨ་ནི་ནད་པ་ལ་ད་དེ་བྱུང་གི་འདུག་ལ། ཅ་ལག་མ་འདང་ཡ་དང་འདི་ཨི་ཀུའིབ་མེན་ཊི་མ་འདང་ཡ་འདི། ད་ཁྱེད་རང་གི་དངོས་སུ་ཅིག་ནད་པ་དེ་ཚོ་ལ་ད་འཁྲིས་ན་བསྡད་ལས་དེ་ལ་ཅིག་སྨན་བཅོས་ར་དེ་འདྲ་བྱེད་དུས་སྒང་ལ་ཨ་ནི་མྱངས་རྗེས་ད་ནད་པ་དེ་ཚོ་གི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཁོང་ཚོ་ག་རེ་ཟེར་གྱི་འདུག་ཁྱེད་ལ་ད་ནད་པ་ད་ལྟ་ཡོད་རྒྱུ་མང་ཆེ་ཚང་མ་སེམས་ཤུགས་རྦད་ཆག་འདུག་ཁྱེད་ལ་རྦད་ཁོ་ར་སེམས་ཤུགས་ཆག་འདུག་ད་ང་ཏོག་དབྱིབས་ནད་ཡམས་འདི་ད་ང་ལ་མ་གཞི་ག་རེ་བྱས་ནས་ཡོང་མ་རེད་ལབ་ཡ་འགྲོ་ད་དེ་གྱོ་ར་ཁྱེད་ལ་རྦད་སེམས་ཤུགས་ཌི་པི་རེ་ཤན་སྒང་ལ་འགྲོ་ཡ་འགྲོ་ད། ད་ཁོང་ཚོ་མཐོང་ནི་མིན་ནས་ད་ང་ཚོ་སྨན་ཞབས་དང་སྨན་པ་སུ་ཡིན་པ་ཡིན་ནས་ད་དང་པོ་ཉིད་ལ་ཁོང་ཚོ་ག་ཅིག་བསམ་བློ་ནང་ག་རེ་ཡོད་མེད་དེ་ཧ་གོ་བ་བྱེད། ཨ་ནི་གོ་འདི་ལ་ཁོང་ཚོ་ལ་རོགས་པ་བྱེད་བྱོས་ད་གལ་ཡོད་མ་རེད་དྲག་འགྲོ་རེད་ལབ་འགྲོ་ད་ཨ་ནི་ག་དམིགས་བསལ་གྱི་སྨན་བྱེད་ཁ་ལག་བྱེད་ཆུ་བྱེད་དེ་ཚོ་གཉིད་ཡག་པོ་དགོས་ཡ་དེ་ཚང་མ་དཔེ་གལ་ཆེན་པོ་རེད་ལ། ཨི་མིའུན་སིས་ཊམ་ལ་བུ་སི་ཊ་ཨབ་ལབ་ཡ་ར་ད་གཟུགས་པོ་གི་ནད་པ་ལ་བཀག་སྡོམ་བྱེད་ཡ་ག་ཅིག་ད་ང་ཚོ་འདི་གོ་ར་གཟུགས་པོ་ནང་ལ་འོ་འདི་གི་ལ་ཨེ་འདྲ་དུས་ནི་བསླབ་བྱ་རྒྱག་ཡ་འགྲོ་ད་ཚང་མ། རེད་རེད་རེད། མཁའ་འགྲོ་ལགས་ཁྱེད་རང་ཡིན་ན་ད་འཕྲོད་བསྟེན་སྐོར་ལ་ལྟ་སྐྱོང་རེད། ཁྱེད་རང་སློབ་སྦྱོང་བྱེད་དུས་ཡ་འཕྲོད་བསྟེན་སྐོར་ལ་བྱས་ཡོད་རེད། ཨ་ནི་ད་ལྟ་གི་ན་ཚ་འདི་གི་ད་ན་ཚ་རང་ཕོག་པ་ཡིན་ན་ད་རང་བཞིན་གི་ན་ཚ་གི་དཀའ་ངལ་ཡོང་དགོས། དེ་མ་གཏོགས་མི་གི་སེམས་ལ་དཀའ་ངལ་ག་འདྲས་ཡོང་དགོས་པ་རེད། ད་དེ་ཚོ་གདོང་ལེན་ག་འདྲས་བྱེད་དགོས་རེད་བསམ་གི་འདུག་ལགས་འོང་། ད་སྤྱིར་བཏང་ན་ཚ་འདི་ད་ཡང་ཕི་ཟི་ཀལ་སིམ་ཊམ་མང་པོ་ཅིག་ཡོད་ར། ད་ནད་རྟགས་མང་པོ་ཅིག་ད་ཚ་བ་འབར་ཡ་ཡིན་ནའི་རེད། གྲོད་ཁོག་བཤལ་ཡ་ཡིན་ནའི་རེད། གློ་རྒྱག་ཡ་ཡིན་ནའི་རེད། ཡིན་ནའི་འདིའི་མཉམ་པོ་ད་ང་ཚོ་ནམ་རྒྱུན་སའི་ཀོ་ལོ་ཇི་ཀལ་ཨི་ཕེག་ཅིག་ཡོད་ར། སེམས་ཁམས་འཕྲོད་བསྟེན་ཐོག་ལ་གནོད་སྐྱོན་བྱས་འདི་ཤུགས་ཆེན་པོ་ཅིག་ཡོད་བསམ་གྱི་འདུག་དམིགས་བསལ་གྱི་ད་ད་ལྟ་ཏོག་དབྱིབས་ནད་ཡམས་ཀྱི་ད་གལ་སྲིད་ནད་རིགས་འདི་ན་ཚ་འདི་ན་བ་ཡིན་ན་ཡང་མི་མང་མི་གཞན་པ་གིས་ཡང་སོ་སོ་ལ་མཐོང་ཆུང་བྱས་ཡིན་ནའི་རེད། ཡང་སོ་སོ་ཕྱི་ལོགས་མི་དེ་འདྲས་ཧ་གོ་ན་ཡང་ད་ཁོ་རང་ལ་ཏོག་དབྱིབས་ནད་རིམས་ན་ཚ་འདི་འདུག་ལབ་ནས་ཡང་ཕར་ཟུར་བཀག་བཞག་ཡིན་ནའི་རེད། དེ་འདྲའི་ཐོག་ནས་ད་སའི་ཀོ་ལོ་ཇི་ཀལ་པོ་རོབ་ལེམ་ད་དཀའ་ངལ་མང་པོ་ཅིག་ཡོད་བསམ་གྱི་འདུག་ར། འདི་ལ་ད་ལྟ་ད་ཉེ་ཆར་ཡིན་ནའི་རེད། རྒྱུན་དུ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ཁོ་རང་ཚོ་གི་ཡང་སེམས་ཁམས་འཕྲོད་བསྟེན་ཐོག་ལ་ཊེ་ལི་ཀའུན་སི་ལིང་ཞུས་ར། ཐག་རིང་པོ་ནས་ཁོང་ཚོ་ལ་ཟབ་སྦྱོང་སྤྲད་ཡིན་ནའི་རེད། དེ་འདྲའི་ཐོག་ནས་ཡང་ཧེལ་པ་ལའིན་དེ་འདྲའི་མང་པོ་ཞིག་འགོ་བཙུགས་ཤག་ད་རྒྱུན་དུ་ད་སེམས་ཁམས་འཕྲོད་བསྟེན་ཐོག་ནས་མི་མང་ཕར་ཚུར་ལ་གོ་བརྡ་སྤེལ་དང་ཨ་ནི་ཁོང་ཚོ་ལ་ཀའུན་སི་ལིང་བྱས་དང་དེ་ཚོ་ལས་འགུལ་ད་ལྟ་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད། ལགས་སོ། དེ་མཚོ་མོ་ལགས་ད་ད་ལྟ་མཁའ་འགྲོ་ལགས་གསུངས་པ་ནང་བཞིན་གྱི་སེམས་ཁམས་ཀྱི་དཀའ་ངལ་ཅིག་ཡོད་པ་རེད། ཨ་ནི་ཞེད་སྣང་ཅིག་ཡོང་གི་ཡོད་རེད། ད་ཁྱེད་རང་འདྲ་བོ་ན་དངོས་སུ་ནད་པ་དེ་ཚོ་ཐུག་བྱས་སྨན་ཁང་ནང་བསྡད་དུས་སྒང་ལ་རང་བཞིན་གྱིས་ད་སོ་སོ་ལ་ན་ཚ་དེ་འགོས་ཀྱི་རེད་བསམ་པའི་ཞེད་སྣང་ཅིག་དང་ཡང་ནད་པ་དེ་ཚོ་གི་དཀའ་ངལ་མཐོང་དུས་སྒང་ལ་སེམས་ནས་ཅིག་ད་དངངས་སྐྲག་ཟེར་ན་རེད། མ་བདེ་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་ག་ཁྱེད་རང་གིས་དེ་ལ་ཅིག་གདོང་ལེན་འདྲ་མོ་ག་འདྲ་བྱས་ནས་བྱེད་ཀྱི་ཡོད། ལགས་འོང་རྒན་ལགས། ད་དང་པོ་ཝེབ་དང་པོ་ཡོད་ར་རྒན་ལགས། ད་ངས་2020་ལ་སླེབས་དུས་ཙམ་པ་ད་དཔེ་ཞེད་རྒན་ལགས། དང་པོ་ཤོར་ར་རྒན་ལགས། ཨ་ནི་ད་འོ་ནི་ག་འདྲས་གདོང་ལེན་བྱེད་དགོས་ན། ད་འདི་ན་ཚ་ག་འདྲས་ཡོང་དགོས་ན་བསམ། འདི་རྗེས་ལ་ཨ་ནི་ད་ཏིས་ནད་འབུ་དེ་ཉུང་ཉུང་འགྲོ་ཙང་ཨ་ནི་ཏིས་ལྷོད་ཡངས་ཡིན་པ་བྱས། འདི་རྗེས་ལ་ད་ད་ལྟ་ཝེབ་གཉིས་པ་དེ་ཡོང་དུས་ན་ཚ་ཧ་འདོད་ཛ་དྲག་ཡོང་དུས་ད་ང་ཚོ་ཐེངས་མ་དང་པོ་སླེབས་ཙམ་པ་2020་སླེབས་ཙམ་པ་ཨ་ནི་ད་ག་འདྲས་གདོང་ལེན་བྱེད་དགོས་མེད་ད་ང་ཚོ་ཏིས་ཨའི་ཌི་ཡ་ཧ་གོ་ར་རྒན་ལགས། ད་འོ་འདི་ཡིན་དུས་ཨ་ནི་ཏིས་ལས་སླ་བོ་འདུག་རྒན་ལགས། ལས་ཀ་བྱས། སྨན་ཁང་ནས་PPE་ད་ཚང་མ་རག་དུས་ཨ་ནི་རྒན་ལགས་ཨ་ནི་ན་ཚ་ཧ་ལོ་ནད་པ་ལ་ཨ་ནི་རོགས་རམ་བྱས་ལ་ད་ཞེད་མི་འདུག་རྒན་ལགས། ལགས་སོ་ལགས་སོ། རེད། ད་ལས་ཀ་རླབས་ཆེན་རེད། དངོས་གནས་སོ་སོ་གི་བློས་བཏང་བྱས་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་དེ་མཚོ་མོ་ལགས་ད་ཁྱེད་རང་དངོས་སུ་སྨན་ཁང་ནང་ནས་ནད་པ་དེ་ཚོ་ལ་མཉམ་དུ་ཕྱག་ལས་གནང་གི་ཡོད་རེད། ད་ཁྱེད་རང་གི་བརྩེ་དུང་རེད། གདོང་ལེན་བྱེད་ཡ་དེ་ར་ཅིག་ཉམས་མྱོང་གི་སྒང་ནས་ད་གང་ལ་གང་འཚམ་གདོང་ལེན་བྱེད་ཐུབ་ཀྱི་རེད་གསུང་གི་ཡོད་རེད། ཨ་ནི་ཡང་ནད་པ་དེ་ཚོ་ཅིག་དཀའ་ངལ་འཕྲད་དུས་སྒང་ལ་ཁྱེད་རང་གི་ད་ཕྱག་ལས་ཀ་ལས་ནོ་གི་ཉམས་མྱོང་གི་ཁྲོད་ནས་ཅིག་དཀའ་ངལ་འདྲ་མོ་ཞིག་ག་རེ་འཕྲད་སོང་ཁྱེད་རང་ལ། གཙོ་བོ་དེ་ད་རྒན་ལགས་ད་ཁོང་ཚོ་གི་སེམས་ནང་ལོགས་ནས་ད་རྦད་དངངས་སྐྲག་གི་མི་འདུག་རྒན་ལགས། ན་ཚ་ཆེ་བ་ད་དངངས་སྐྲག་གི་རྦད་ན་ཚ་བཟོས་བཞག་ཡ་འཇོག་རྒན་ལགས། ནད་འབུ་ཡོད་ཡོད་དེ་དངངས་སྐྲག་སྐྱེས་ནས་ཨ་ནི་མང་ང་དབུགས་སར་སླེབས་ད་དེ་ཡོད་ར། གཟུགས་པོ་ནང་ལ་ཨོག་སི་ཇན་མང་ང་དགོས་ཡ་འགྲོ་ད་ཨེ་འདྲ་འགྲོ་ཕྱིན་ནས་ཨ་ནི་ད་ཁོང་ཚོ་གི་ང་ཚོ་ད་སའི་ཀོ་ལོ་ཇི་སཔོར་ཊི་ལས་ར་ཁོང་ཚོ་ལ་གལ་ཡོད་མ་རེད། ན་ཚ་འདི་ལ་ཨ་ནི་གདོང་ལེན་བྱེད་ཐུབ་ཀྱི་རེད། ང་ཚོ་ཚང་མ་མཉམ་དུ་ཡོད། ཨ་ནི་ཁོང་ཚོ་གི་ནང་མི་དེ་ཚང་མ་ང་ཚོ་ག་རེ་མཉམ་དུ་འདི་ཕྱིན་ནས་ཨ་ནི་སྐད་ཆ་བཤད་གྲོས་མོལ་བྱེད། ཨ་ནི་དམིགས་བསལ་གྱི་ད་ག་རེ་ག་རེ་ཁོ་ལ་ག་རེ་དགོས་འདུག་ད་དམིགས་བསལ་གྱི་འོ་འདི་ཨ་ནི་པ་རའི་ཡོ་རི་ཊི་ལས་ར་རྒན་ལགས། དང་པོ་ག་རེ་དགོས་གཉིས་པ་ག་རེ་དགོས་འདི་ཕྱིན་ནས་པ་རའི་ཡོ་རི་ཊའི་ཛི་བྱེད་ནས་ཨ་ནི་ཁོ་ལ་ནད་པ་ལ་ཨ་ནི་ང་ཚོ་ག་རེ་རོགས་རམ་ག་ཚོད་མང་མང་བྱེད་ཐུབ་འདུག་ཨ་ནི་དེ་ཡོད་རྒན་ལགས། རེད་རེད་རེད། མཁའ་འགྲོ་ལགས་ཁྱེད་རང་ག་རེ་བསམ་གྱི་འདུག་ད་ན་ཚ་དེ་དཀའ་ངལ་འཕྲད་དུས་སྒང་ལ་ནད་པ་ཁོ་རང་ཚོ་གདོང་ལེན་བྱེད་དགོས་ཡ་ཅིག་ཡོད་རེད། ཨ་ནི་ཡང་སྤྱི་ཚོགས་ནང་ནས་ཡང་རང་བཞིན་གྱི་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད་བ། ད་མི་དེ་ཚོ་སོ་སོ་གི་ཅིག་གྲོགས་པོ་གྲོགས་མོ་ཐུག་ཡ་ཡོད་མ་རེད། ཕ་མ་ལ་ཐུག་ཡ་ར་ཁག་པོ་བྱུང་གི་ཡོད་རེད། ཨ་ནི་ང་ཚོ་རྒན་རྒོན་དེ་ཚོ་ཡིན་པ་ཡིན་ན་ ད་རྡ་རམ་ས་ལ་འདྲ་བོ་ན་གཙུག་ལག་ཁང་ཡོད་རེད། ཅིག་ཞོགས་པ་ར་དགོང་དག་དེ་འདྲའི་ཨ་ནི་གཙུག་ལག་ཁང་ལ་ཕྱག་སྐོར་ལ་སྐོར་ར་རྒྱག་ཕྱག་འཚལ་གི་འགྲོ་བ་དེ་འདྲའི་གི་གནས་སྟངས་མང་པོ་ཅིག་མེད་པ་ཆགས་དུས་སྒང་ལ་ཁོ་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་དགོངས་ཀྱི་འདུག་ལའང་ད་གཅིག་ད་ང་ཚོས་ད་ད་ལྟ་ན་ཚ་འདི་དང་འབྲེལ་བའི་ཡང་གནས་ཚུལ་བདེན་པ་མེད་སྐྱོན་འདྲ་མང་པོ་ཞིག་ཁྱབ་ཀྱི་འདུག་ད་གལ་སྲིད་ཡང་མི་གཅིག་ན་ཚ་འདི་ན་ནས་ཡང་དྲག་ཚར་ན་ཡང་ག་རེ་འགོས་ཀྱི་རེད་ལབ་འགྲོ་ད་ཉེན་ཁ་དེ་ལམ་སང་གལ་སྲིད་ཐུག་ན་འགོས་ཀྱི་རེད་ལབ་ནས་ཡང་ཕར་ཟུར་ལ་བཞག་འགྲོ་ད་དེ་འདྲའི་བདེན་པ་མེད་སྐྱོན་འདྲ་མང་པོ་ཁྱབ་ཀྱི་འདུག་དེ་ཚོ་ད་ང་ཚོ་གོ་རྟོགས་སྤེལ་བྱོས་ལ་གནས་ཚུལ་བདེན་པ་ག་ཡིན་པ་ད་དཔེ་བྱས་ན་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་དྲ་རྒྱ་ཡིན་ནའི་རེད། དེ་ཚོ་ལ་ལྟ་ནས་སོ་སོའི་ངོས་ནས་ད་གོ་རྟོགས་སྤེལ་ཡིན་ནའི་རེད། ཡང་ཕ་ཡི་ཚོས་གལ་སྲིད་ད་དཔེ་བྱས་ན་སོ་སོའི་གྲོང་པ་ཁྱིམ་མཚེས་ཅིག་ད་ནད་གཞི་འདི་ཕོག་པ་ཡིན་ན་ད་མདུན་དུ་ཐུག་མ་ཐུག་ནས་ཁ་པར་ངོས་ནས་ཡང་ཁྱེད་རང་བདེ་པོ་ཡིན་པས་ད་ཕར་ཚུར་ནམ་རྒྱུན་དུ་སྐད་ཆ་བཤད་བྱོས་ར། དེ་ཚོའི་ཐོག་ནས་ད་ཆུང་ཆུང་ཅིག་ཐོག་ནས་ང་རང་ཚོ་ཡང་ཕར་ཚུར་ད་ཨིན་སྐད་ནང་ཞུས་ན་ psychological support ར། ཕར་ཚུར་སེམས་ཁམས་ཀྱི་འཕྲོད་བསྟེན་ཐོག་ནས་ད་ཕར་ཚུར་རོགས་སྐྱོར་གནང་ཡ་བྱོས་ར། དེ་ཚོ་ངོས་ནས་ང་རང་ཚོས་ད་ཐབས་ཤེས་ཆུང་ཆུང་ཅིག་དེ་ཚོ་བྱེད་ཐུབ་བསམ་གྱི་འདུག་རེད་རེད་རེད། དེ་ཚོ་མོ་ལ་ད་ཁྱེད་རང་རྒྱ་གར་ལྡི་ལི་ནས་ཡོད་དུས་སྒང་ལ་སྤྱིར་བཏང་ལྡི་ལི་དུ་བ་ན་ཡང་བོད་པ་གི་ནར་སི་ར་ཅིག་བོད་པ་དེ་འདྲ་འབྲེལ་བ་དེ་དེ་ཚོ་བྱུང་གི་ཡོད་ཀྱི་རེད། ཨ་ནི་བོད་པ་གི་སྤྱི་ཚོགས་ནང་ན་ཡང་ན་ཚ་གི་གནས་སྟངས་དེ་ག་འདྲས་ཅིག་རེད་ད་ལྡི་ལི་ན། རྒན་ལགས་ད་དེང་སང་ད་ལྟ་ཝེབ་གཉིས་པ་དེ་སླེབས་ནས་ཕྱིན་ནས་ད་བོད་པ་ཡང་ད་ལྟ་དམིགས་བསལ་གྱི་ལྡི་ལི་བསམ་ཡས་གླིང་ཡོད་ར་རྒན་ལགས། འོ་འདི་ནང་ད་བོད་པ་ནང་ཚང་མ་འདི་ཕར་ཚུར་ཀན་ཇེ་སི་ཊེཌ་སྦྱར་རྒྱུ་བྱེད་རླུང་འགྲོ་ཡ་མེད་རྒྱུ་ཨེ་འདི་ཡིན་དུས་ཚང་མ་མཉམ་དུ་རུག་རུག་བྱས་བསྡད་ཡོད་དུས་གཅིག་ལ་ན་དུས་ཨ་ནི་ཚང་མ་ཨེ་འདི་ཁྱབ་འགྲོ་ནས་ད་བོད་པ་མང་པོ་ནད་པ་ཆགས་འདུག་རྒན་ལགས། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་ང་ཚོ་གལ་སྲིད་རོགས་རམ་དགོས་ཡོད་ན་ཨ་ནི་ང་ཚོ་ལ་འབྲེལ་བ་བྱེད། སུ་ཡིན་ནའི་ད་སྨན་ཞབས་པ་སུ་ཡིན་ནའི་ལྡི་ལི་ནང་ལ་ཕར་ཚུར་ང་ཚོ་ཁ་པར་བཏང་བྱས་ཨ་ནི་ཕར་ཚུར་རོགས་པ་བྱེད་ཐབས་ཤེས་བྱེད་ཡོད་རྒན་ལགས། ད་བོད་པ་དེ་ཚོ་ནད་པ་ཆགས་དུས་སྒང་ལ་ཅིག་སྨན་ཁང་འགྲོ་ས་ར་དེ་འདྲའི་ག་འདྲ་ཡོད་རེད། ཅིག་ཁ་ཐུག་ཁ་ཐུག་ལྡི་ལི་ནས་འགྲོ་ཐུབ་ཀྱི་ཡོད་རེད། རྒན་ལགས་ད་འདི་ང་ཚོ་སྨན་ཞབས་ད་ང་ཚོ་མང་ཆེ་སྨན་ཁང་ལས་ཀ་བྱེད་དུས་ཨ་ནི་ཏིས་དཀའ་ལས་ཁག་པོ་ཆགས་ཡོད་འདུག་རྒན་ལགས། དྲང་པོ་བཤད་ན་ཁ་ཅིག་ན་སོ་སོའི་ལས་ཀ་བྱེད་ཨ་ནི་འདི་བར་ལ་གལ་སྲིད་ཉལ་ཁྲི་དང་ཅིག་དགོས་ཡོད་ན་ཨ་ནི་ལན་ཏག་ཏག་ཏག་རྒྱག་མ་ཐུབ། ཁ་ཅིག་ན་PPE གྱོན་ཙང་ཕོན་ནང་ཚུར་ལག་པ་འཁྱེར་ཡོད་མ་རེད། ཁ་པར་ལག་པ་འཁྱེར་མེད་དུས་ཨ་ནི་ད་ལྟ་ Tibetan Cancer Society གི་ཁ་ཅིག་ལས་ཀ་དཔེ་ཡག་པོ་གནང་གི་འདུག་ར་རྒན་ལགས། ཨ་ནི་ཁོང་ཚོ་ལ་ནར་སི་དགོས་ཚང་མ་དགོས་ལབ་དུས་ཙམ་པ་ཨ་ནི་ཁོང་ཚོ་གི་ཐུ་རུ་ནས་ད་ང་ཚོ་བོད་པ་སྨན་ཞབས་དཔེ་མང་པོ་ལྡི་ལི་ནང་རྒན་ལགས། ཁོང་ཚོ་གིས་ཨ་ནི་རོགས་རམ་བརྒྱུད་བྱས་ཨ་ནི་ཧ་རེ་སྨན་ཞབས་ལ་འབྲེལ་བ་བྱེད་བྱས་སྨན་ཁང་ག་སྟོང་པ་འདུག་ཨ་ནི་ཁོང་ཚོ་ལ་འོན་ཏེ་ལན་སྤྲད་བྱས་ཨ་ནི་ནད་པ་དེ་ཚོ་ཏག་ཏག་ཏག་སྨན་ཁང་ལ་འཁྱེར་འགྲོ་ཡ་དེ་ཚོ་ཨ་ནི་རོགས་པ་ཡོང་གི་འདུག་རྒན་ལགས། རེད་རེད་རེད། ཨ་ནི་མཁའ་འགྲོ་ལགས་རྒྱ་གར་རྡ་རམ་ས་ལ་ཡོད་དུས་སྒང་ལ་ཅིག་ད་བོད་མིའི་སྒྲིག་འཛུགས་ཀྱི་ནད་ཡམས་དེ་ལ་གདོང་ལེན་བྱེད་ཡའི་ལས་དོན་ཚོགས་ཆུང་ཅིག་བཙུགས་ཡོད་རེད། ཁོ་ཚོ་ལས་ཀ་བྱེད་ཕྱོགས་ལ་དེ་འདྲའི་སྒང་ནས་ག་འདྲས་འདུག་ཅིག་མི་མང་གི་འདོད་པ་གང་ཡ་ཅིག་ཡོང་གི་ཡོད་རེད། ལགས་རེད། ད་ཁོང་ཚོ་ཡི་ད་ལྟའི་ཆར་ད་ཀོ་བིད་ཏོག་དབྱིབས་ནད་ཡམས་འདི་ད་སྔོན་འགོག་བྱེད་དོན་དག་ལ་སྔོན་འགོག་ཐོག་ནས་ད་སྨན་བཅོས་མཐུན་རྐྱེན་སྦྱར་ཡས་ཡིན་ནའི་རེད། ཡང་ཇི་ལྟར་མི་མང་བར་ལ་ད་ཏོག་དབྱིབས་ནད་རིམས་འདི་དང་འབྲེལ་ད་དེ་ཟེར་ན་ནད་རྟགས་ངོས་འཛིན་བྱེད་ཡས་ཡིན་ནའི་རེད། ཡང་གལ་སྲིད་སྔོན་འགོག་ཐོག་ནས་ག་འདྲས་བྱེད་དགོས་མེད་དེ་ཚོ་གོ་རྟོགས་སྤེལ་དང་ཨ་ནི་ཡང་ད་འདི་དང་འབྲེལ་འཕྲོད་བསྟེན་ལས་བྱེད་ཁག་མང་པོ་ཡོད་ར། ཁོང་ཚོ་ལ་ད་དཔེ་བྱས་ན་ contact tracing དང་དེ་འདྲའི་ཐོག་ནས་སྦྱོང་བརྡར་སྤྲད་ཡས་དང་རྒྱུན་དུ་ནམ་རྒྱུན་ཀོ་བིད་ཁོ་རང་རང་ཆེད་དུ་ task force ཁོང་ཚོ་གིས་ད་འདིའི་གདོང་ལེན་བྱས་ལ་ནམ་རྒྱུན་ཕར་ཚུར་ཡང་སེ་ཡང་སེ་བྷི་རིཕ་བྱས་ནས་ཨ་ནི་སྔོན་འགོག་ཐོག་ནས་ཐབས་ལམ་གསར་བ་ག་རེ་བྱེད་དགོས་མེད་དེ་ཚོའི་ཐོག་ནས་ད་ལྟ་འབད་བརྩོན་བྱས་དང་བྱེད་བཞིན་པ་རེད་ཤག་འདི་དང་མཉམ་པོ་ད་ད་ལྟ་ང་ཚོ་རྡ་རམ་ས་ལ་འགྲོ་ཆ་བཞག་ན་ཀོ་རན་ཊིན་སེན་ཊར་ལ་ཀོ་རན་ཊིན་སེན་ཊར་ཡོད་རེད། ཨ་ནི་ཁོང་ཚོ་ལ་ཡང་བསྐྱར་ད་ཡང་བསྐྱར་རྒྱུན་དུ་ད་ག་རེ་ PPE kit ཡོད་ར། སྔོན་འགོག་ཆེད་དུ་ PPE kit དང་ད་ medical equipment ག་རེ་ཡིན་ནའི་ད་དགོས་མཁོ་ཆེ་ཡོ་བྱད་ཡོད་ར། དཔེ་བྱས་ན་ཨོག་སི་ཇན་སི་ལིན་ཌར་ཡིན་ནའི་རེད། སག་ཤན་ཨི་ཀུའིབ་མེན་ཊི་དང་པལ་སི་ཨོག་སི་མི་ཊར་དང་དེ་ཚོ་ཚང་མ་མཐུན་རྐྱེན་བྱས་དེ་ཚོ་ད་ལྟ་ལས་གཞི་འགན་འཁྱེར་ནས་འཁྱེར་དང་འཁྱེར་བཞིན་པ་འགྲོ་ཡོད། རེད། དེ་ཚོ་མོ་ལ་ད་ན་ད་ལྟ་གི་ཏོག་དབྱིབས་ཀོ་བིད་19ཟེར་ཡས་འདི་ད་ན་ཚ་དཔེ་དེ་སྡུག་ག་ཅིག་རེད། དངོས་གནས་འགྲོ་བ་མི་གི་ལོ་རྒྱུས་ནང་ནས་ད་དཀའ་ངལ་ཆེ་ཤོས་ཅིག་འཕྲད་ཡ་རེད། ད་ད་ལྟའི་ཆ་ཡིན་ན་ལོ་གཅིག་ལྷག་ཅིག་མ་གཏོགས་འགྲོ་གི་མ་རེད། འདི་ཞིབ་འཇུག་བྱས་ནས་ད་ལྟའི་བར་དེ་ན་ན་ཚ་འདི་ཅིག་བཅོས་ཐབས་ཀྱི་སྨན་དེ་འདྲ་རྙེད་ཀྱི་ཡོད་མ་རེད། ད་འདི་འགོག་ཡ་དེ་ཡིན་ན་གཙོ་བོ་དེ་ག་རེ་བྱས་ན་སྔོན་འགོག་སྨན་ཁབ་དེ་རྒྱག་ཡ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཨ་རིའི་ནང་འདྲ་བོ་ཅིག་ཡིན་ན་སྨན་དེ་ཤུགས་ཆེན་པོ་རྒྱག་གི་འདུག་ཨ་ནི་རྒྱ་གར་ནང་ན་ཡང་སྔོན་འགོག་སྨན་ཁབ་རྒྱག་ཡ་གི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། ད་སྤྱིར་བཏང་རྒྱ་གར་ནང་ན་མི་གྲངས་མང་པོ་ཅིག་དེ་ཅིག་ག་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ལའོ་ཡིན། ད་སྔོན་འགོག་ཁབ་འདི་ད་དང་པོ་ཐོག་མ་རྒྱ་གར་ལ་ང་ཚོ་དེ་ཨིན་ཊྲོ་ཌག་ཤན་ལས་ར་ཡིན། དང་པོ་སླེབས་དུས་མི་འགའ་ཤས་ལ་ན་ད་གནས་ཚུལ་རྫུན་མ་འདྲ་གོ་ནི་སྨན་ཁབ་བརྒྱབ་ན་ཨ་ནི་ག་རེ་འདི་ཆགས་ཡོད་ལབ་ད་ཁབ་བརྒྱབ་ན་འདི་གཞན་པ་ཅིག་ཆགས་ཡོད་ལབ་འགྲོ་ད་འདི་ཞེད་སྣང་ངོས་ནི་ད་ཁབ་ལ་རྦད་མི་ཚང་མ་ཞེད་བྱས་ཨ་ནི་ང་ཁབ་རྒྱག་གི་མེད་ང་ཁབ་རྒྱག་གི་མེད་ལ་ངས་བོད་པ་སྤྱི་ཚོགས་ནང་འདྲ་མང་པོ་མཐོང་སྐད་ལ། དམིགས་བསལ་གྱི་ང་ཚོ་སྨན་ཁང་ནང་ལ་སྨན་ཞབས་དེ་ཚོས་ལབ་ང་ཁབ་རྒྱག་ཡ་མེད་ལབ་ནས་དེ་ལ། ད་དེའི་རྗེས་ལ་ང་ཚོ་སྨན་ཞབས་བྱས་ཨ་ནི་ག་རེ་སྨན་ཁང་དེར་འབྲེལ་བ་ཡོད་རྒྱུ་གི་ལས་བྱེད་ཚང་མ་ལ་ཁབ་རྒྱག་དུས་ཙམ་པ། ཨ་ནི་གལ་མེད་པ་བྱས་ར། ང་རང་སོ་སོ་ཡིན་ནའི་སྤྱི་ཟླ་ཁ་སང་སྤྱི་ཟླ་གསུམ་པ་སྤྱི་ཟླ་དང་པོ་ལ་རྒྱག་ཡིན་གྱི་ལ། སྤྱི་ཟླ་དང་པོ་ལ་རྒྱག་དུས་གལ་བྱུང་མ་སོང་། ཨ་ནི་ངའི་གྲོགས་པོ་གྲོགས་མོ་ད་སུ་ཡིན་ནའི་རོགས་པ་ཚང་མ་ལ་ལབ་ཡིན། ཁབ་རྒྱག་གལ་ཡོད་མ་རེད། ད་དུང་ནུས་པ་ཆེ་རུ་འགྲོ་རེད། གཟུགས་པོ་ནང་ལ་གལ་སྲིད་བྷའི་རས་དང་ནད་འབུ་དེ་མཉམ་དུ་ཁ་མཐུན་པ་ཡིན་ན། ན་ཚ་ཛ་དྲག་ཡ་དེ་ཉུང་བ་ཡོང་གི་རེད་ལབ། ཨ་ནི་ཚང་མ་ལ་སེམས་ཤུགས་སྤར་བ་ཕྱིན་བྱས་པ་བྱས་ར། ཨ་ནི་ག་རེ་སྔོན་འགོག་ཁབ་དེ་རྒྱག་ཡ་གལ་ཆེན་པོ་ཡིན་མེད། ཨ་ནི་ག་རེ་ཁོང་ཚོ་ལ་འདི་བྱས་ཡིན་པ་ཡིན་ལ་བསླབ་བྱ་དེ་བསླབ་བྱ་འགྲོ་རྒྱག་ཡིན་གྱི་ལ། རེད། ད་ལྟ་བསྟན་འཛིན་མཚོ་མོ་ལགས་གསུངས་པ་ནང་བཞིན་གྱི་ད་ཁབ་རྒྱག་ཡ་དེ་ལ་ཡང་དོགས་པ་བྱེད་མཁན་མང་པོ་ཞིག་ཡོང་གི་ཡོད་རེད། དེ་ལ་བརྟེན་བྱས་ནས་ད་འཛམ་གླིང་སྒང་ནས་ན་འགོ་ཁྲིད་ད་དེ་འདྲའི་མང་པོ་ཞིག་གིས་ཡང་ཅིག་ཁབ་དེ་རྒྱག་ཡ་དེ་ཕྱི་ལོགས་ལ་བརྟེན་བྱས་ནས་ཨ་ནི་མི་མང་ལ་ཅིག་ཁབ་དེ་རྒྱག་དགོས་པ་གལ་ཆེན་པོ་ཡིན་པ། ད་གཅིག་དེ་ཡིན་ན་ནི་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་ང་ཚོ་རྒྱལ་བ་པཎ་ཆེན་དང་སྐྱབས་མགོན་རིན་པོ་ཆེ་གི་སྔོན་འགོག་སྨན་ཁབ་དེ་སྨན་ཁང་ནང་ནས་སྐྱོན་གྱི་ཡོད་པ་དེ་ད་ཡོངས་གྲགས་ཀྱི་ཅིག་བརྙན་འཕྲིན་ནང་ནས་ང་ཚོས་མཐོང་གི་ཡོད་རེད། དེ་ཅིག་དེ་སྒང་ལ་ཅིག་དེའི་གི་བོད་པ་གི་སྤྱི་ཚོགས་ནང་མང་པོ་ཅིག་ཕན་བསྡད་ཡོད་རེད་བསམ་གི་འདུག་རྒན་རྒོན་མང་པོ་ཅིག་གིས་ད་ཁབ་རྒྱག་ན་ཁེ་ཡོད་ས་མ་ངས་ཁབ་རྒྱག་དགོས་དེ་འདྲ་བྱུང་ཡོད་རེད་ཟེར་ངས་གོ་སོང་། ཨ་ནི་མཁའ་འགྲོ་ལགས་ཁྱེད་རང་ག་རེ་དགོངས་ཀྱི་འདུག་ད་སྔོན་འགོག་སྨན་ཁབ་དེ་རྒྱག་གི་ཡ་འདི་གལ་ཆེན་པོ་ག་འདྲ་ཞིག་མཐོང་གི་འདུག་ལགས་རེད། ད་ལྟ་མཚོ་མོ་ལགས་ཡིས་ཞུས་སོང་། དཔལ་ལྡན་རྒྱལ་ལགས་ཁྱེད་རང་གིས་ཞུས་སོང་། ད་ལྟ་སྔོན་འགོག་ཁབ་ཅིག་ཡོད་ར། ད་ཁ་སང་ང་ཚོ་རྒྱ་གར་རུ་ན་ཆ་བཞག་ན་སྤྱི་ཟླ་དང་པོའི་ཚེས་པ་16་ནས་འགོ་བཙུགས་ར། བང་རིམ་དང་པོ་གཉིས་པ་གསུམ་པ་ལ། ད་དང་པོ་ནང་ལོགས་ལ་ད་ལྟ་མཚོ་མོ་ལགས་ཁོ་རང་ཚོ་བྱས་healthcare workers དང་ད་ལྟ་མདུན་ལ་ཕྱག་ལས་གནང་མཁན་frontline workers དེ་ཚོ་ལ་ཐོབ་ཡོད་རེད། གཉིས་པ་དེ་ད་ལྟ་ང་ཚོ་གཉིས་པ་དེ་ནང་ལོགས་ལ་ང་ཚོ་ལོ་45་ཡན་ཆད་ན་ཚ་གཞན་པ་ཡོད་མཁན་ཡོད་ར། comorbidity ཡོད་མཁན་དང་ལོ་60་ཡན་ཆད་དེ་ཚོ་ལ་ཐོབ་ཡོད་ར། ཡིན་ནའི་ད་ལྟ་ད་སྔོན་འགོག་གསུམ་པ་དེ་ཁ་སང་སྤྱི་ཟླ་ལྔ་པའི་ཚེས་པ་1་ནས་འགོ་བཙུགས་ཤག་ཡིན་ནའི་ད་ལྟའི་ཆ་ལ་ད་ང་ཚོ་ཧི་མ་ཅལ་མངའ་སྡེ་འདྲ་བོ་ཆ་བཞག་ཡ་ན་སྔོན་འགོག་ཁབ་འདང་ངེས་ཤིག་མེད་དུས་མི་མང་བར་དུ་ལ་ད་ལོ་18་ཡན་ཆད་དེ་ཚོ་ལ་སྔོན་འགོག་ཁབ་རྒྱག་ཡ་གི་ད་ལྟ་གོ་སྐབས་ཡོད་མ་རེད། གོ་སྐབས་སྔོན་འགོག་ཁབ་རྒྱག་ཡ་ཐུབ་ཡོད་མ་རེད་ར། ག་ཅི་ལབ་ན་སྔོན་འགོག་ཁབ་དེ་ད་ལྟ་མངའ་སྡེ་ནང་ལོགས་ལ་འདང་ངེས་ཤིག་ཡོད་མ་རེད། བྱས་ཙང་ད་ཡིན་ནའི་ང་ཚོས་ད་ནད་རིགས་ཀྱི་chain of transmission ཞུས་ར། ན་ཚ་གཅིག་ནས་གཅིག་ཁྱབ་པ་འདི་མེད་པ་བཟོ་ཡ་ལ་སྔོན་འགོག་ཁབ་འདི་ཐབས་ལམ་གལ་ཆེ་ཤོས་གཅིག་རེད་བསམ་གྱི་འདུག་ར། གལ་ཆེ་ཤོས་གཅིག་ང་ཚོ་རྒྱུན་དུ་ད་ཚང་མས་མཁྱེན་གསལ་རེད། ཁ་རས་གྱོན་ཡ་ཡིན་ནའི་རེད། ཕྱག་བསིལ་ཡ་ཡིན་ནའི་རེད། ཕྱི་ལོགས་ཕེབས་ན་ཡང་བར་ཐག་བཞག་ཡ་དང་འཛོམས་འཛོམས་དང་དེ་འདྲས་མ་ཕེབས་དེ་ཚོ་ཚང་མས་མཁྱེན་གསལ་རེད། མཁྱེན་པ་ནང་བཞིན་གྱི་ཚང་མས་ཡང་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེའི་མཉམ་པོ་ད་ལྟ་སྔོན་འགོག་ཁབ་དེ་ད་ལྟ་མཚོ་མོ་ལགས་ཞུ་བ་ནང་བཞིན་ད་immunity develop བྱེད་ཀྱི་ཡོད་དུས་ན་ཚ་སྔོན་འགོག་གི་སོ་སོ་གཟུགས་པོ་ནང་ལ་ནུས་པ་དེ་develop བྱེད་ཀྱི་ཡོད་དུས་དེ་གི་སྔོན་འགོག་ཁབ་དེ་རྒྱག་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ཨ་ནི་ཡང་སྔོན་འགོག་ཁབ་དང་འབྲེལ་ཡང་མི་མང་བར་དུ་ལ་གནས་ཚུལ་བདེན་པ་མེད་སྐྱོན་འདྲ་མང་པོ་ཁྱབ་ཀྱི་འདུག་དཔེ་བཞག་ན་གལ་སྲིད་སྔོན་འགོག་ཁབ་རྒྱག་ན་ཡང་ཕྱི་ལོགས་འགྲོ་དུས་ཁ་རས་གྱོན་དགོས་མ་རེད་འགྲོ། ད་ཡང་སྔོན་འགོག་ཁབ་དེ་རྒྱག་ཙམ་གྱིས་ད་གལ་སྲིད་ན་ཚ་དེ་ན་ཡོད་ན་དངོས་གནས་ནད་གཞི་དེ་ཕོག་ཡོད་ན་ཡང་སྔོན་འགོག་ཁབ་རྒྱག་དགོས་མ་རེད། དེ་ཚོ་ད་དེ་གནས་ཚུལ་བདེན་པ་མེད་སྐྱོན་མང་པོ་ཁྱབ་ཀྱི་འདུག་དེ་ཚོ་གོ་རྟོགས་སྤེལ་དེ་གལ་ཆེན་པོ་བསམ་གྱི་འདུག་ད་གལ་སྲིད་ན་ཚ་སྔོན་འགོག་ཁབ་རྒྱག་པ་དང་མ་རྒྱག་པ་ཅིག་ཡོད་ན་ར། ན་ཚ་དེ་ནད་གཞི་དེ་ཕོག་པ་ཡིན་ན་སྔོན་འགོག་ཁབ་རྒྱག་མཁན་དེ་ལ་ད་ན་ཚ་དེ་ཛ་དྲག་པ་མ་འགྲོ་ཡ་ད་སྲོག་ལ་ཉེན་ཁ་མ་ཆགས་ཡ་ད་དེ་ཚོ་དང་ད་complication ཞུ་ཡ་ར། དེ་ཚོ་ཐོག་ནས་སྔོན་འགོག་ཁབ་དེ་རྒྱག་པ་ར་ཅིག་ན་དེ་ཚོ་ཚང་མ་བཀག་ཐུབ་གོ་ཞུ་ཡ་ཡིན། ལགས་སོ། མཚོ་མོ་ལགས་ཁྱེད་རང་ཚོ་གི་སྨན་ཁང་དེ་ཡང་ད་སྔོན་འགོག་ཁབ་དེ་རྒྱག་གི་ཡོད་རེད། དེ་ག་འདྲ་བྱས་ད་མི་མང་པོ་ཅིག་གིས་འདང་གི་ཡོད་རེད་ཁབ་དེ་ག་རྒན་ལགས་མ་དང་པོ་ང་ཚོ་སྤྱི་ཟླ་དང་པོ་ཏ་རིག་16་ད་ལྟ་ག་འདྲ་ལབ་ན་ནང་བཞིན་རྒྱ་གར་ནང་ལ་སྤྱི་ཟླ་དང་པོ་ཏ་རིག་16་ལ་རྒྱག་དུས་ད་ང་ཚོ་སྨན་ཁང་ནང་ལ་ལས་བྱེད་ཚང་མ་ལ་འདི་བྱས་ནས་ག་ལ་སོ་སོ་གི་ཨ་དྷར་ཀར་དེ་ཚོ་ཡོད་ར། འདི་ཁྱེར་ནས་ཨ་ནི་ཁོ་ཚོའི་list ཟེར་ཡོད་རྒན་ལགས། ཐོ་གཞུང་ཟེར་ཡོད། ཐོ་གཞུང་ཐོ་གཞུང་ཟེར་ཡོད་དུས་ཨ་ནི་ཉི་མ་གཅིག་ལ་མི་100 100་ལ་ཡོད་རྒན་ལགས་ཁབ་རྒྱག་བྱས་འདི་བྱས་ནས་ཨ་ནི་ད་ད་ལྟ་བར་དུ་ད་ཚང་མ་ལ་རྒྱག་ཚར་བ་རྒན་ལགས། ད་འདི་ད་ལྟ་འགོ་ནས་སྔོན་འགོག་ཁབ་འདི་དག་རྒན་ལགས་ད་ལྟ་ང་ཚོ་སྨན་ཁང་ལ་ཡོད་མ་རེད་རྒན་ལགས། ག་ཅི་ལབ་ན་རྒྱ་གར་གཞུང་སྨན་ཁང་ལ་ད་ཁོ་ཚོ་ཁྱབ་ཁྱོན་ཆེ་བ་བྱས། ཁབ་རྒྱག་མཁན་མང་བ་བྱས། ཨ་ནི་སྨན་supply ལབ་ར། སྨན་vaccine ཡོད་རྒྱུ་ཚང་མ་རྒྱ་གར་གཞུང་ལ་ཕུལ་ཏེ་ཡོད་དུས་ཨ་ནི་རྒྱ་གར་གཞུང་སྨན་ཁང་ལ་ཡོད་ད་ལྟ་རྒན་ལགས། ཁབ་རྒྱག་འོས་ན་སྔོན་འགོག་ཁབ་འདི་ང་ཚོ་སྨན་ཁང་ལ་ད་ལྟ་ཡོད་མ་རེད་དེ། རེད། ད་ད་ལྟའི་ཆ་ཁྱེད་རང་ཚོ་གི་སྨན་ཁང་ནང་ན་ད་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད་ན་ཉལ་ཁྲི་200་ལྷག་ཅིག་ད་ཏོག་དབྱིབས་ནད་པ་གི་ནད་པ་དེ་ཚོ་ལ་སྤྲད་ཀྱི་ཡོད་རེད་བ། ད་དེ་ལས་ལྷག་པ་ཡོང་བ་ཡིན་ན་སྨན་ཁང་ནང་ཡར་ལེན་ཐུབ་ཀྱི་ཡོད་མ་རེད་བ། ལགས་འོང་རྒན་ལགས། ལེན་ཐུབ་མ་རེད། དེ་འདྲ་ཡོང་གི་ཡོད་རེད། ཡང་ཅིག་ཡོང་ནས་ལེན་མ་ཐུབ་པ་དེ་འདྲའི་དཀའ་ངལ་ཡོང་གི་ཡོད་ན། དེ་ལ་ལགས་འོང་ལགས། ང་ཚོ་ད་ལྟ་emergency department ལབ་ཡོད་ར་རྒན་ལགས། ང་ཚོ་འོ་འདི་ནི་ད་ཇ་ཚ་རྒྱག་བྱས། འོ་འདི་ནི་ཨ་ནི་ག་རེ་ནད་པ་ཛ་དྲག་ག་དེ་ཚོ་ཨ་ནི་COVID ICU བྱས་ཏེ་ནད་པ་དེ་སོ་སོ་སོ་དེ་བྱེད་ཐུབ་པ་དེ་ཚོ་ལ་COVID ward ལ་བཏང་བ་བྱས། ད་འདི་ལས་ལྷག་ག་མེད་པ་ཡིན་ན་ཨ་ནི་ སྨན་ཁང་ཁོ་ར་ལ་ཕྱི་ལོགས་ལ་རྒན་ལགས་སྦྱར་བཞག་ཡོད་ད། ཉལ་ཁྲི་མེད་ལབ་ནི་མི་འདུག་ཏོག་དབྱིབས་ནད་ཡམས་འདི་ལ་ཉལ་ཁྲི་མེད་ལབ་ནི་འདི་ལ་འདི་གསལ་བསྒྲགས་སྦྱར་བཞག་ཡོད་རྒན་ལགས། ཨ་ནི་འོ་འདི་ཡིན་དུས་གལ་སྲིད་ཏོག་དབྱིབས་ནད་པ་ཡིན་པ་བྱས་ཛ་དྲག་པོ་བྱས་ཉལ་ཁྲི་མེད་པ་འདི་ཡིན་དུས་ཨ་ནི་ད་ནད་པ་རྒན་ལགས་ཨེ་མར་ཇེན་སི་ཌི་པར་མེན་ཊི་རང་ལ་འདི་འདས་གྲོངས་སུ་འགྲོ་གི་བས་ལ་དཔེ་མང་པོ་ཡོད་རྒན་ལགས། རེད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་ང་དུས་ཚོད་དབང་གིས་ནི་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་རཱ་ཇིབ་གྷན་དྷི་སྐྲན་ནད་སྨན་ཁང་གི་སྨན་ཞབས་པ་བསྟན་འཛིན་མཚོ་མོ། ད་དངོས་གནས་ས་གནས་རང་ནས་ནད་པ་དེ་ཚོ་ལ་ཐུག་བྱས་ནས་ཨ་ནི་རང་སྲོག་ལ་མ་འཛེམ་པའི་ལས་ཀ་བྱེད་བཞིན་པ་རེད། ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ཨ་ནི་བསྟན་འཛིན་མཁའ་འགྲོ་ལགས་ཡིན་པ་ཡིན་ན་རྒྱ་གར་རྡ་རམ་ས་ལ་ནས་འཕྲོད་བསྟེན་གྱི་སྐོར་ལ་ལྟ་སྐྱོང་དང་ཨ་ནི་ཅིག་དེ་འདྲའི་གི་ཕྱག་ལས་གནང་གི་ཡོད་རེད། ཨ་ནི་རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ཡར་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔལ་ལྡན་རྒྱལ་ལགས་ཐུགས་རྗེ་གནང་།